རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་17རེས་གཟའ་ཟླ་བའི་གི་ཉིན་འདི་རེད། དེ་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་སྟེང་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྐབས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་གི་སྐུའི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དམ་པའི་ཆེད་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ལ་སྤྱི་འཐུས་ཁག་ཅིག་གིས་ཆ་ཤས་བཞེས་གནང་ཡོད་པའི་བརྙན་ཐུང་ཕྱོགས་བསྒྲིགས་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཁག་སྙན་སྒྲོན་ཞུ་ཡ་ཡིན། མྱ་ངན་གུས་འདུད་དེ་མཉམ་དུ་ཞུ་ཡ་ཡིན། དང་པོ་ཡིག་ཆ་ཚང་མ་སྙན་སྒྲོན་ཞུ་ཡ་ཡིན། ལྔ་པ། ཀ་པ་ཡིག་ཆ་ཨང་གསུམ་པ། དྲུག་པ། གྲོས་འཆར་འདོན་མཁན་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་སྔོན་གླེང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་གཅེན་པོ་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་དགུང་ལོ་97ཐོག་སྙུང་གཞེས་ཀྱིས་སྤྱི་ལོ་2025ཟླ་བ་2པའི་ཚེས་8ཕྱི་དྲོར་ཀ་སྦུག་སྟག་འཚེར་གཟིམ་ཤག་ཏུ་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་བྱུང་འདུག་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་ནི་སྤྱི་ལོ་1928ཟླ་བ་11ཚེས་5ཉིན་མདོ་སྨད་སྟག་འཚེར་དུ་སྐུ་འཁྲུངས་ཤིང་། སྤྱི་ལོ་1946ལོར་རྒྱ་ནག་ཏུ་ཕེབས་ནས་རྒྱ་ཡིག་དང་རྒྱ་ནག་གི་ལོ་རྒྱུས་ཐོག་སློབ་གཉེར་གནང་། སྤྱི་ལོ་1949ལོར་རྒྱ་དམག་གིས་བོད་ཤར་ཕྱོགས་ནས་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་། རྒྱུ་རྐྱེན་འདྲ་མིན་ལ་བརྟེན་ཁོང་རྒྱ་ནག་ནས་བོད་དུ་ཕྱིར་ཕེབས་མ་ཐུབ་པར་ཧོང་ཀོང་བརྒྱུད་རྒྱ་གར་དུ་ཕེབས་དགོས་བྱུང་། དེ་ནས་སྤྱི་ལོ་1951ལོར་ཐེ་ཝན་དུ་ཟླ་ཤས་རིང་བཞུགས་ཏེ་ཨ་རིར་ཕེབས། སྤྱི་ལོ་1952ལོར་རྒྱ་གར་བརྒྱུད་བོད་ཀྱི་རྒྱལ་ས་ལྷ་སར་ཕེབས་ཡོད་ནའང་བོད་འབྱོར་རྒྱ་དམར་གྱི་བྱེད་སྟངས་གཟིགས་ཏེ་བཞུགས་ཚོད་མ་ནུས་པར་གསང་སྟབས་ཀྱིས་ཇོ་ར་གཞིས་ཀ་ནས་རྒྱ་གར་དུ་བྲོས་བྱོལ་ལ་ཕེབས་ཤིང་རྒྱ་གར་གཞུང་ལ་བོད་ནང་གི་གནས་སྟངས་ཞུ་སྐུལ་གྱི་ལས་འགུལ་སྣེ་མང་སྤེལ། སྤྱི་ལོ་1955ལོར་ཨ་རིར་དབུས་གསང་བའི་ལས་ཁུངས་དང་ཐོག་མར་འབྲེལ་བ་བྱུང་བ་བརྒྱུད་བོད་མི་འཐབ་རྒོལ་བ་བརྒྱ་ཕྲག་ལ་གསང་བའི་ཐོག་སྦྱོང་བརྡར་སྤྲད། སྤྱི་ལོ་1959ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་རྣམས་རྒྱ་གར་ལ་བཙན་བྱོལ་དུ་ཕེབས་སྐབས་རྒྱ་གར་གྱི་སྲིད་བློན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་མཆོག་གིས་གཙོས་དཔོན་རིགས་རྣམས་དང་འབྲེལ་བ་ཞུ་རྒྱུའི་ཐུགས་འགན་གཙོ་བོ་བཞེས། སྤྱི་ལོ་1959ཟླ་བ་4པའི་ནང་མ་སུ་རིར་བཙན་བྱོལ་གཞུང་བཙུགས་གནང་སྐབས་ཕྱི་སྲིད་བཀའ་བློན་ལས་རོགས་ཀྱི་མཛད་ཁུར་བཞེས་ཏེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་ཁབ་ཁག་ལ་བོད་དོན་ཞུ་སྐུལ་གྱི་ཕྱག་ལས་རྒྱ་ཆེར་གནང་འཕྲལ་སུ། མཉམ་འབྲེལ་རྒྱལ་ཚོགས་ནང་བོད་དོན་ཐད་ལོ་རྒྱུས་རང་བཞིན་ལྡན་པའི་གྲོས་ཆོད་ཁག་གསུམ་བཞག་ཐུབ་ཡོད། ལོ་རབས་60འི་མཇུག་ཏུ་ཧོང་ཀོང་དུ་བཞུགས་འཇགས་གནང་། ཕྱི་ལོ་1979ཟླ་བ་3པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་འབྲེལ་ལྟར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེད་ཕེབས་ཀྱིས་རྒྱ་ནག་གི་འགོ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་ཐོག་མར་གནང་སྟེ། དེའི་མཇལ་འཕྲད་དུ་བཙན་བྱོལ་བོད་གཞུང་གི་སྐུ་ཚབ་ཚོགས་པ་དང་ལྟ་སྐོར་ཚོགས་པ་རིམ་ཅན་དུ་བོད་ནང་ཕེབས་ཐུབ་པ་བྱུང་ཞིང་། དེ་འབྲེལ་བོད་གཞིས་བྱེས་གཉིས་གཉེན་འཕྲད་འགྲོ་འོང་དངོས་སུ་བྱེད་ཐུབ་པ་བྱུང་ཡོད། སྟོང་ལོ་གསར་པའི་འགོ་སྟོད་བར་རྒྱ་ནག་ཏུ་ཐེངས་མང་ཕེབས་ཏེ་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་འབད་བརྩོན་རྒྱུན་སྲིང་གནང་ཡོད། སྤྱི་ལོ་1991ཟླ་བ་8པའི་ཚེས་9ནས་1993ཟླ་བ་དང་པོའི་ཚེས་25བར་བཀའ་བློན་ཁྲི་པའི་མཛད་འགན་གནང་། མཛད་འགན་དང་། དེ་མཚུངས་སྤྱི་ལོ་1991ཟླ་བ་8པའི་ཚེས་19ནས་1993ཟླ་བ་8པའི་ཚེས་8བར་བདེ་སྲུང་བཀའ་བློན་གྱི་མཛད་འགན་བཞེས་གནང་ཡོད། མདོར་ན་ཁོང་གི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་དང་བོད་མིའི་སྒྲིག་འཛུགས། བོད་རྒྱ་ཆེའི་མང་ཚོགས་བཅས་ཀྱི་དོན་དུ་ཞབས་ཞུ་མཐར་སོན་གནང་བའི་ལྷག་བསམ་གྱི་འཇུག་སྒོ་ཆེ་བསྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས་གྲོས་ཆོད། སྐུ་གཤེགས་དེ་ཉིད་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དད་ལྡན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་ཤུལ་ལུས་སྐུ་སྲས་ཀྱིས་དབུས་ཉེ་འབྲེལ་སྐུ་འཁོར་ལྟོས་བཅས་ཡོངས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་ལོ་2025ཟླ་བ་3པའི་ཚེས་17ལ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ཚིག་གཅིག་གཉིས་ཤིག་ཞུ་འདོད་བྱུང་། ད་ལྟ་དེ་ལ་ཡ་མྱ་ངན་གུས་འདུད་ཀྱི་གྲོས་འཆར་གོང་དུ་བརྗོད་ཟིན་པ་རྣམས་དང་ད་ག་ནང་བཞིན་ཕེབས་རྒྱུ་ཚང་མ་ལོག་ལ་ཡ་སེམས་གཏིང་ནས་ཐུགས་གསོ་དང་མྱ་ངན་ཞུ་ཡ་གཅིག་དང་ད་ལྟ་སྐབས་སུ་བབ་པ་ཁོང་ས་དབང་ཆེན་མོ་མཆོག་དགུང་ལོ་ 97ལ་ཡ་སྐུ་ཚེ་འཕེན་པ་རྫོགས་པ་འདི་དང་འབྲེལ་བའི་ཐོག་ནས་ཚིག་གཅིག་གཉིས་ཅིག་ཞུ་འདོད་བྱུང་། དེ་ཡང་སྐུ་ངོ་མཆོག་གི་མཛད་རྗེས་ཀྱི་ཐོག་ལ་ཡ་ད་ཡིག་ཐོག་ལ་ཡ་སྤྱི་འཐུས་རྒྱུན་ལས་ཀྱི་ཞིབ་ཕྲ་འདུག་སེ་འཁོད་སོང་ཙང་དམིགས་བསལ་ཞུ་འདོད་གང་ཡང་མི་འདུག་ལར་ནས་ཞུས་ཚར་ཡ་གང་ཡང་ཡོད་མ་རེད། ཨ་ནི་སྐུ་ཕྱག་དེབ་དང་ག་བ་ག་སར་འདུག་སེ་ཡོད་རེད། ཡིན་ནའི་ཞུ་འདོད་པ་ཅིག་ག་རེ་བྱུང་སོང་ན། ཁོང་ནི་ཨ་ནི་སྐུའི་གཅེན་པོ་ཡིན་པ་དང་། ད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གཅེན་པོ་ཡིན་པ་དང་། ད་ག་ནང་བཞིན་པའི་ཨ་ནི་ཡབ་གཞིས་ཀྱི་སྐུ་འཁོར་དང་བཅས་པ་ཚོ་གི་ཐོག་ནས་ང་ཚོ་བོད་དང་བོད་མིའི་ཐོག་ལ་ཡ་སྐུ་ལས་ག་ཚོད་བསྐྱོན་པ་དེ་ཡོངས་གྲགས་རེད། རྒྱལ་བ་རིན་པོ་ཆེ་སྐུ་དྲིན་ཆེན་པོ་ག་ཚོད་ཡིན་པ་དེ་ཡོངས་གྲགས་རེད། དེ་འདྲའི་གི་གནས་སྟངས་ཅིག་གི་ཐོག་ནས་ཨ་ནི་ཁོང་དགོངས་པ་རྫོགས་པའི་སྐབས་ལ་ཡ་གཞུང་འབྲེལ་གྱི་མཆོད་འབུལ་སྤྱི་ཚོགས་གནང་ཡས་ཡིན་པ་དང་སྒང་ལ་ཡ་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ལ་ཡ་མྱ་ངན་མཆོད་འབུལ་སྨོན་ལམ་སྐབས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་མཆོག་གིས་ཁོང་གིས་ད་བར་ཕྱག་ལས་གནང་བ་དེ་གས་དེ་ལྷག་བསམ་རྣམ་དག་གི་སྐུ་ལས་བསྐྱོན་ཡོད་པ་འདུག་སེ་བཀའ་གནང་ཡོད་རེད། ད་རིང་ང་ཚོ་དེ་ལ་ཡ་འདུག་སེ་ཕེབས་ཡ་དེའི་ཐོག་ནས་ཁོང་ལ་ཡ་བོད་གཞུང་འབྲེལ་ཙམ་མིན་པ་གཞུང་འབྲེལ་མིན་པའི་ཐོག་ནས་བོད་པ་སྤྱི་ཡོངས་ཀྱི་བོད་པ་ཚང་མ་ལོག་གི་ཐོག་ནས་ཨ་ནི་མྱ་ངན་གུས་འདུད་རྒྱ་ཆེན་པོ་དང་མཆོད་འབུལ་སྨོན་ལམ་རྒྱ་ཆེན་པོ་གནང་བ་འདི་གི་ཐོག་ནས་ཡབ་གཞིས་སྐུ་འཁོར་དང་བཅས་པ་ཚང་མ་སྐུ་ལས་སྐྱོན་མཁན་ཚང་མ་ཐོག་ལ་ཡ་སེམས་ཤུགས་འཕར་ཡ་ཅིག་དང་མིག་དཔེ་བཟང་པོ་ཅིག་སྟོན་པ་དང་བོད་པ་འདི་ཡག་སྡུག་ཧ་གོ་མཁན་དང་དཀའ་ལས་རྒྱག་མཁན་སུ་ཡིན་མིན་ངོ་ཆོད་ཡ་གི་ར་སྤྲོད་ཅིག་གནང་ཐུབ་པ་འདྲ་བོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། བྱས་ཙང་སྤྱི་སྲོལ་འཛམ་གླིང་ནང་ལ་བོད་པའི་མི་རིགས་འདི་ཡ་རབས་བཟང་སྤྱོད་ལྡན་པ་ཅིག་བརྩི་གི་ཡོད་རེད། བྱས་ཙང་འདི་ད་རེས་ང་ཚོ་བོད་པ་ཚང་མའི་ཐོག་ནས་གནང་སྟངས་མཆོད་འབུལ་སྨོན་ལམ་གྱི་དང་མྱ་ངན་གུས་འདུད་ཞུ་སྟངས་འདིའི་ཐོག་ནས་འདི་མཚོན་ཐུབ་པ་རེ་ཅིག་བྱུང་སོང་བསམ་པ་འདུག་དྲན་གྱི་འདུག་བྱས་ཙང་ཁོང་ཐེངས་མ་གཅིག་བཀའ་བློན་སྦུག་ལ་ཡ་སྤྱི་འཐུས་ཀྱི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ལ་ཡ་བཅར་ཡ་གི་གོ་སྐབས་བྱུང་། དེ་དུས་ཙམ་པ་ཁོང་བཀའ་གནང་ཡ་ཅིག་ག་རེ་གནང་ཟེར་ན། ཨ་ནི་འཛམ་གླིང་གི་རྒྱ་ནག་གི་ཆབ་སྲིད་རེད། འཛམ་གླིང་གི་ཆབ་སྲིད་ཀྱི་ཐོག་ལ་དོ་སྣང་བྱེད་དགོས་རེད། གཙོ་བོ་དེ་སྟོབས་ཤུགས་དེ་ག་རེ་ཟེར་ན། ང་ཚོ་བོད་པ་དེ་གས་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། མཐུན་ལམ་བྱེད་དགོས་རེད་གསུང་ཡ་དེ་རེད། ཨ་ནི་དགོངས་པ་མ་རྫོགས་གོང་ལ་གས་ཁོང་གིས་བཀའ་སློབ་གནང་དང་དེའི་ཐོག་ཚང་མའི་ནང་ལ་ཡ་གཅིག་སྒྲིལ་དེ་ད་ང་རང་ཚོ་གལ་ཆེན་པོ་ཡིན་པ། འཆམ་མཐུན་དེ་གལ་ཆེན་པོ་ཡིན་པ་དེ་འདྲའི་བཀའ་གནང་ཡོད་རེད། བྱས་ཙང་མྱ་ངན་གུས་འདུད་ཞུ་བའི་གི་མུ་ལ་ཡ་འདི་ང་ཚོའི་གི་ཐུགས་ལ་ཡ་འཇགས་བྱས་གནང་ཐུབ་པ་ཡིན་ན། མ་འོངས་པ་ལ་ཡ་གང་ལྟར་བོད་དོན་འཐབ་རྩོད་ཀྱི་ལ་ཡ་ཐོག་ལ་ཡ་འགྲོ་སོང་བཏང་མ་དགོས་པ། དཀའ་ལས་ཐེ་བ་རྒྱག་མ་དགོས་པ་སོ་སོས་ཐུབ་པས་སྦྱིན་པ་སོང་ཙང་འདི་ཡོང་གི་རེད། བྱས་ཙང་འདི་ང་ཚོ་ཚང་མས་བྱུང་བ་ན་ཨ་ནི་མྱ་ངན་གུས་འདུད་ཀྱི་དགོས་པ་གཙོ་བོ་དེ་འགྲུབ་ཐུབ་པ་རེད་བསམ་པ་འདུག་དྲན་གྱི་འདུག་ལ། ཨ་ནི་ཡང་ད་ང་སྤྱི་འཐུས་ཅིག་ཡིན་པ་ཐོག་ནས་འདི་འདུག་ཞུ་དུས་ཙམ་པ། མཐུན་ལམ་དང་གཅིག་སྒྲིལ་ལབ་དུས་ཙམ་པ། ཁོ་རང་ཚོ་ད་ལྟ་སྤྱི་འཐུས་ཕྱོགས་སྐྱོད་དུས་ཙམ་པ་ཁྱེད་ཚོ་འཁྲུག་པ་རྒྱག་གི་འདུག་གཅིག་བྱེད་ཀྱི་འདུག་ལབ་བསྡད་ཀྱི་འདུག་ཡིན་ནའི་ང་ཚོ་དེ་ལ་བཤད་ཡ་འདི་སྤྱི་པའི་དོན་དག་ལ་བཤད་ཀྱི་ཡོད་མ་གཏོགས་ཅིག་སྒེར་གྱི་ན་ཚའི་དོན་དག་ལ་བཤད་ཀྱི་ཡོད་མ་རེད། བྱས་ཙང་འདི་བཤད་པའི་གཞུག་ལ་ཡ་མི་ཚང་མའི་སེམས་ལ་བབས་པ་དེ་ཡོང་གི་མ་རེད། བསམ་ཚུལ་མ་མཐུན་ཡོང་གི་རེད། བྱས་ཙང་མདོར་བསྡུས་ནི་ད་ལྟའི་འདི་དང་བོད་ནང་ལ་ཁ་སང་ས་ཡོམ་བྱུང་བའི་སྐབས་ཀྱི་གནས་སྟངས་དེ་ཐོག་ནས་ང་ཚོ་བོད་པ་ལོ་གང་ལྟར་འདུག་དུས་ཙམ་པ་མཉམ་རུབ་ཡིན་པ་གཅིག་དང་གཅིག་སྒྲིལ་ཡིན་པའི་ངོ་བོ་དེ་མཚོན་གྱི་འདུག་བསམ་པ་དྲན་གྱི་འདུག་ལ། གྲོས་ཚོགས་ར་བ་དེ་བཤད་ས་རེད། བཤད་ཀྱི་རེད། བྱས་ཙང་འདིའི་ཐོག་ནས་མི་མང་གི་ཐོག་ནས་བསམ་ཚུལ་མང་པོ་ཕེབས་ཀྱི་འདུག་སྟེ་དེ་ཚོའི་ཐོག་ལ་ཡང་ཐུགས་དོགས་མ་གནང་བྱས་བྱས་སོ་སོའི་ངོས་ནས་རིག་པ་སྒྲིམ་ཡས་དེ་གལ་ཆེན་པོ་འདུག་ཞེས་བྱས་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ། ལགས། སྤྱི་འཐུས་རྩ་གནས་ཚོ་དོན་གྲུབ་བཀྲ་ཤིས་ལགས། ད་སྤྱི་འཐུས་འགའ་ཤས་ཀྱིས་མ་གཏོགས་གོ་སྐབས་ཕུལ་མེད། འདི་ལ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱི་སྐོར་ལ་ད་ཞུ་ཡ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་ན་ད་དེ་ང་ཚོ་ལོ་རྒྱུས་ཁག་ནང་ཡིན་ན་རེད། ཡིག་ཆ་ཁག་ཡིན་ན་རེད། དེབ་ཁག་ཡིན་ན་རེད། བརྒྱུད་ལམ་ཁག་ཡིན་ན་རེད། ཡོད་རེད། དེ་འདུག་སྒང་ལ་གལ་ཆེན་པོ་གཅིག་ནི་དེའི་ནང་གི་གནད་དོན་གཅིག་གཉིས་ཅིག་དྲན་གསོ་འདྲ་བོ་ཅིག་བྱས་ནས། དམ་པ་ཁོང་གི་མཛད་རྗེས་དྲན་གསོ་བྱས་ནས་ཅིག་ཞུས་ན་བསམ་སོང་། གཅིག་དེ། ད་ལྟ་ཡིག་ཆ་འདིའི་ནང་འཁོད་པ་ནང་བཞིན་ཕྱི་ལོ་1947། 46 47 དེ་ལ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་རྒྱ་ནག་ལ་སློབ་སྦྱོང་བྱས་པའི་ཁ་ཐུག་ལ། ཨ་ནི་ང་ཚོ་ད་བོད་ནང་ལ་གནས་ཚུལ་འགྱུར་བ་འགྲོ་བའི་ཁ་ཐུག་ལྷག་པར་དུ་ལྷ་ས། སྐབས་དེ་གི་བོད་གཞུང་སྡེ་པ་གཞུང་གི་ནང་ལ་འགྱུར་བ་འགྲོ་བའི་ཁ་ཐུག་གནས་ཚུལ་དེའི་ཟིག་ཆབ་སྲིད་ཀྱི་གཡོ་འཁྱོམ་ཆེ་བའི་ཁ་ཐུག་ཅིག་རེད། དེའི་ཁ་ཐུག་དེ་ལ་མདོར་བསྡུས་ནས་ཞུས་ན། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཕྱི་ལོགས་ན་ཡོད་པའི་རྐྱེན་གྱིས། ཨ་ནི་ང་ཚོ་གི་ད་བདེ་འཇགས་ཀྱི་ངང་ནས་ད་འགྲོ་ཡ་ཅིག་ད་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐབས་དེ་གི་ང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་འགྲོ་ཐུབ་པ་ཅིག་དང་ཆག་སྒོ་དང་དེ་འདྲ་ཆེན་པོ་མ་བྱུང་བ་ཅིག་ཆགས་བསྡད་ཡོད་རེད། དེ་རྒྱ་ལོ་དོན་གྲུབ་ཁོང་ཐད་ཀར་གྱི་ ཅིག་གནང་བཞག་པ་དེ་འདྲ་དེ་མ་རེད་དེ། ཁོང་ཕྱི་ལོགས་ན་ཡོད་པའི་རྐྱེན་བྱས་ནས་དེ་འདྲའི་གི་གནས་སྟངས་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་མུ་མཐུད་ནས་བརྒྱུད་ནས་དེ་འདྲ་ཅིག་ཆགས་པ་རེད་ཟེར། ད་དེ་ངས་དྲན་གསོ་གི་ཆེད་དུ་གཅིག་ཞུ་གི་ཡིན། གཉིས་པ་དེ། ཕྱི་ལོ་1959་ལོ་ལ་ང་ཚོ་59་ལོ་ཟླ་བ་3་པ་གི་ཚེས་17་ང་ཚོ་བོད་ས་ཤོར་ནས་ཕྱི་ལོགས་ལ་ཡོང་བའི་ཁ་ཐུག་ལ། ང་ཚོ་ས་མཚམས་ལ་སླེབས་པའི་ཁ་ཐུག་ལ། ད་ང་ཚོ་འགྲོ་ས་དང་བསྡད་ས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཚང་མ་ལོ། ད་ག་པར་འགྲོ་སང་ཉིན་ག་རེ་བྱེད་ཡོང་། རྒྱབ་ན་རྒྱ་ནག་གི་ཉེན་ཁ་གི་དེ་ལས་ཡོང་གི། མདུན་ན་ལམ་ཁ་གསལ་བོ་ཅིག་ཡོད་པ་མ། དེའི་ཁ་ཐུག་ལ། གཅེན་པོ་རྒྱ་ལོ་དོན་གྲུབ་རྒྱ་གར་གྱི་སྲིད་བློན་ནེ་རུ་ལ་ཐུག་ནས་ཀ་ལི་ཀ་ཏ་ནས་ལྡི་ལི་ལ་ཕེབས། གྲོས་ཚོགས་ཚོགས་པའི་ཁ་ཐུག་ལ་ནེ་རུ་ལ་ཐུག་ནས། ཨ་ནི་དེ་ནས་བཀའ་འཁྲོལ་རག་ནས་ད་ལྟ་དབྱིན་ཇི་གི་ཚིག་ཅིག་དེབ་མང་པོ་གི་ནང་ན་ཡོད་རེད། ད་ང་ཚོ་བོད་པ་རྒྱ་ནག་གི་བོད་ས་བཙན་འཛུལ་བྱས་ནས་ལྷ་ས་བཙན་འཛུལ་བྱས་ནས་ས་མཚམས་ལ་སླེབས། རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་མི་མང་ས་མཚམས་ལ་སྐྱབས་བཅོལ་ལ་སླེབས་འདུག་ཨ་ནི་ཡར་ནང་ལ་རྒྱ་གར་གྱི་ནང་ལ་སྐྱབས་བཅོལ་ཞུ་རོགས་ཞུ་ཟེར་དུས་སྒང་ལ་དབྱིན་ཇི་གི་ཚིག་ཅིག་བེད་སྤྱོད་བཏང་བ་ཡོད་རེད། ནེ་རུ་གིས་of course ལབ་ནས། དེ་ཚིག་གནད་འགག་ཆེ་བ་གཉིས་པ་དེ་རེད། གནད་འགག་ཆེ་བ་གསུམ་པ་དེ་79་ལོ་ལ་ད་ང་ཚོས་ཡོངས་གྲགས་སུ་བཤད་བསྡད་པ་དེ་རེད། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་རྒྱ་ནག་ལ་ཕེབས་ནས་སྐབས་དེ་གི་རྒྱ་ནག་གི་སྲིད་འཛིན་ཏེང་ཞའོ་ཕིང་དང་འབྲེལ་བ་བྱུང་ནས། ཨ་ནི་ད་རིམ་པ་བཞིན་དུ་བོད་གཞིས་བྱེས་ཀྱི་བར་ལ་འབྲེལ་བ་སྒོ་ཕྱེ། བོད་གཞིས་བྱེས་ཀྱི་བར་ལ་འབྲེལ་བ་སྒོ་ཕྱེ་ནས་ཨ་ནི་བོད་ལ་གཉེན་འཕྲད་ལ་འགྲོ་ཡ་དང་། ད་ག་ནང་བཞིན་སྐུ་ཚབ་ཚོགས་ཆུང་ཕེབས་ཡ། ད་ལམ་ཁ་ལ་མ་སོང་ན་སྒོ་ཕྱེ། བོད་ཕྱི་ནང་བར་ལ་སྒོ་ཕྱེ། ཨ་ནི་བོད་དང་རྒྱ་ནག་གི་འབྲེལ་ལམ་དེ་སྒོ་ཕྱེ། ལྷག་པར་དུ་བོད་ཀྱི་བོད་དོན་འཐབ་རྩོད་ཀྱི་གནད་དོན་མང་པོ་ཞིག་རྒྱ་ནག་གཞུང་དང་རྒྱལ་སྤྱིའི་སྒང་ལ་གསལ་བོ་བཟོ་ཡ་དང་ཁྱབ་བསྒྲགས་འགྲོ་ཡ། བོད་ཀྱི་གནད་དོན་ཟེར་ཡ་ཅིག་དེ་ནས་བྱུང་བ་རེད། དེ་བརྒྱུད་རིམ་གསུམ་པ་དེ་རེད། ད་གལ་ཆེ་ཤོས་དེ་དེ་གསུམ་དེ་ངས་དྲན་གསོ་གི་ཚུལ་དུ་ཅིག་ཞུས་ན་བསམ་སོང་། ཨ་ནི་དེ་དང་འབྲེལ་ནས་ད་ལྟ་འདིའི་ནང་ན་འཁོད་བསྡད་ཤག་གཅིག་དེ་59་ལོ་ད་ང་ཚོ་བཙན་བྱོལ་ལ་ཡོང་ནུས་རྗེས་ལ། གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་ཕྱི་དྲིལ་གྱི་བཀའ་བློན་གྱི་འགན་བཞེས་པའི་ཁ་ཐུག་ལ་མཉམ་འབྲེལ་རྒྱལ་ཚོགས་ལ་འབྲེལ་བ་བྱས། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་ད་བོད་དོན་གྱི་སྒང་ལ་རྩ་ཆེན་པོ་གི་གྲོས་ཆོད་རིམ་པ་བཞི་ཅིག་འཇོག་ཐུབ་ཡོད་རེད། བོད་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ། བོད་ནང་ན་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་པ། དེ་འདྲའི་གི་གནད་དོན་ཆེན་པོ་ཅིག་འཇོག་ཐུབ་ཡ་དེ་འདི་ནང་ལ་འཁོད་ཤག་འོ་དེ་འདུག་སྒང་ལ་ཚང་མ་དྲན་གསོ་གི་ཚུལ་དུ། 46་ལོ་དང་59་ལོ་བཙན་བྱོལ་ལ་ཡོང་དུས་དང་79་ལོ་ནས་བོད་ཕྱི་ནང་བར་ལ་སྒོ་ཕྱེ་བ་དེ་གསུམ་དེ་ནི་དྲན་གསོ་གི་ཆེད་དུ། སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་ཀྱི་མཛད་རྗེས་དེ་ལ་ནི་ཡི་རང་བསྔགས་བརྗོད་དང་ནི་མྱ་ངན་ཞུ་གི་ཡོད་ཟེར་ཞུ་གི་ཡོད། ཐུགས་རྗེ་ཆེ། ཞུ་དུས་དགེ་རྒན་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་དྲུག་པ་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད། བཀའ་ཟུར་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ཐོག་ནས། གཞུང་འབྲེལ་མྱ་ངན་རྗེས་དྲན་དེ་ལ་ཡ་སོ་སོ་སྒེར་གྱི་ངོས་ནས་རྒྱབ་སྐྱོར་ཞུ་ཐུབ་མི་འདུག་ཞུ་ཡ་ཡིན། རྒྱབ་སྐྱོར་ཞུ་མ་ཐུབ་ཡ་དེ་ཡང་ང་སྒེར་དང་འབྲེལ་ནས་མ་ཡིན་པ། 1960 དང་1970 སྐབས་བློ་གི་སྒྲིག་འཛུགས་ནང་ལོགས་ལ་ཡ། དཔའ་བོ་ཚོ་ལ་ཆེ་མཐོང་དང་རྗེས་དྲན་ཁོང་རྣམ་པ་སོ་སོ་ལ་ཡ་རིན་ཐང་སྤྲད་ཡ་གི་ཆེད་དུ་ངས་ད་རིང་འདི་ལ་ཡ་རྒྱབ་སྐྱོར་ཞུ་ཐུབ་མ་བྱུང་ཞུ་ཡ་ཡིན། ལགས་འོང་། ད་དེ་འོས་བསྡུ་དགོས་ཡ་ཆགས་ཀྱི་ཡོད་མ་རེད། རྩ་བའི་མོས་མཐུན་བྱས་ནས་འགྲོ་དགོས་རེད། དེ་རིང་གི་ད་གི་འགའ་ཤས་ཀྱིས་མ་གཏོགས་གོ་སྐབས་ཕུལ་གི་མེད་ཟེར་ཞུས་ཚར་ཡིན། ད་དེ་ད་ག་རང་འགྲོ་ན་ཡག་མེད་ན་ད་ཕར་ཚུར་ཞེ་པོ་ཞིག་གསུངས་བསྡད་ན་ཕན་ཐོགས་གང་ཡང་མི་འདུག་བ། ལགས་འོང་། དེ་རིང་གི་ཡིག་ཆ་བཅའ་བ། ཡིག་ཆ་ཨང་བདུན་པ། གྲོས་འཆར་འདོན་མཁན་སྤྱི་འཐུས་རྩ་ནེ་ཚོ་དོན་གྲུབ་བཀྲ་ཤིས་ལགས།